རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། ས་གནས་ཨོ་སི་ཊི་རི་ཡ་གི་ཨིན་སི་བུག་སི་ཊི། ཨིན་སི་བུག་སི་ཊི་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་དེ་འདྲ་ང་ལས་ཀ་ཚར་ཕྱིན་པ། དེ་ནས་བཱས་ནང་ལོགས་ལ་གཅིག་ཞོན། ནམ་རྒྱུན་དང་མ་འདྲ་བ། སི་ཊི་ལ་སླེབས་ཏེ་སི་ཊི་ཏོག་ཙམ་ཅིག་འཁྱམ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་ད་གལ་ཆེན་པོ་ཞུ་ཡས་དེ་དེ་ཡིན། དེ་རིང་གྲྭ་ཡག་ཚེ་རིང་གིས་ད་ལྟ་མོན་གྷོ་ལ་དངོས་ཡོད་གནས་ཚུལ་དེ་ཚོ་ཚང་མ་ལོ་ཚ་གསུངས་ཤག་ར། དེ་ལ་རྣམ་པ་ཚོ་གི་གསན་ཡས་ཀྱི་དུས་ཚོད་ཡོད་པའི་གི་རེ་བ་ཡོད་ཞུ་ཡ་ཡིན། ད་འདི་གལ་ཆེན་པོ་ར། ད་ལྟ་མོན་གྷོ་ལ་ཟང་ངེ་ཟིང་ངེ་བྱེད་བསྡད། ཨ་ནི་ཅིག་བུད་མེད་ཅིག་གི་དངོས་གནས་སྙིང་སྟོབས་ཆེན་པོ་གི་བུད་མེད་ཅིག་གི་དངོས་གནས་ཡར་ལངས་ཐུབ་པ་ར། ཧང་སང་གི་ཡག་པོ་མཐོང་སོང་ཞུ་ཡ་ཡིན། ད་ངེད་ཀྱིས་ཁ་སང་ཞུས་ཡིན། གུ་དྲག་གུ་དྲག་ལབ་ཡ་དེ་ད་འདི་ཐོག་ལ་སྐད་ཆ་བཤད་ཡ་མེད། ད་མཚམས་བཞག་ཡིན་ཞུས་ཡིན་པ། ད་ག་ཅོ་ད་ཡང་ཉག་ག་ཉོག་ག་མང་པོ་ཅིག་བྱུང་བསྡད་འདུག་ཨ། སྐད་ཆ་མ་བཤད་རང་བཤད་འདྲ་བོ་ཅིག་ཐུག་གི་འདུག་ཞུ་ཡ་ཡིན་པ། ཨ་ནི་ད་སྐད་ཆ་མ་བཤད་རང་བཤད་ལབ་དུས། དེ་ལ་ཡིན། ད་རིང་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མ་མོན་གྷོ་གི་ཅེབ་ཊར་དེ་གི་ཨ་ནི་དེ་ནང་ལོགས་ལ་ཅིག་རྒྱུན་ལས་འདྲ་བོ་20་འདྲ་བོ་བྱེད་ས་ར། འདི་དང་དེ་ནས་རྒྱུག་ཁྱི་གཞན་པ་དེ་འདྲ་ཁ་ཤས་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་རྒྱུན་ལས་དེ་ཚོ་དང་ད་དེ་ཚོ་ཚང་མ་ད་རིང་ཉག་ག་ཉོག་ག་འདྲ་བོ་ཅིག་བྱེད་བསྡད་འདུག་ལབ་ཀྱི་འདུག་ཁོང་ཚོ། ཉག་ག་ཉོག་ག་བྱེད་བསྡད་ཤག་ད། ད་མོན་གྷོ་གི་ཁང་པ་དེ་ཚོ་ནང་ལ་འཛུལ། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ས་ཡིག་རྒྱབ་ལབ་ཡ་བྱོས་ར། ད་དེ་ཧང་སང་གི་ཉེན་ཁ་གཅིག་པུ་གི་སྐད་ཆ་ར། ངས་ཉེན་ཁ་གཅིག་པུ་ལབ་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཐུབ་ཀྱི་རེད་ལབ་མེད་ད། འདི་ལབ་མེད་ད། དེ་ཉེན་ཁ་སྤུ་ཙམ་ཡོད་མ་རེད། དེ་ཆོས་བརྒྱུད་སྤྱི་འཐུས་ནམ་ཡང་མེད་པ་བཟོ་ཐུབ་མ་རེད། ཡིན་ནའི་ངས་ལབ་ཡ་དེ་མི་མང་གི་ནང་ལོགས་ལ་འགྲོ་ནས་ད་དེ་ནས་མི་མང་ནང་ལོགས་ལ་རྐུ་མ་ཅིག་ཇག་པ་ཤོར་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད་ད། མི་མང་ཉམ་ཆུང་ནང་ལ་འགྲོ་ནས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ལབ་ད་དེ་ག་རེ་ལབ་དགོས་རེད་ད། གཞིས་ཆགས་འདི་ཚོ་བཙན་བྱོལ་ལ་ཡོད་པའི་གི་གཞིས་ཆགས་རེད། རྒྱ་གར་གཞུང་གིས་སྲུང་སྐྱོབ་བྱེད་པའི་གི་གཞིས་ཆགས་རེད། ད་དེ་ཚོ་ལ་རྒྱ་མི་གི་ལས་འགུལ་དེ་འདྲ་སྤེལ་བསྡད་ན་འགྲིག་གི་རེད་པས། འོ་འདི་གཅིག་ལབ་འདོད་བྱུང་། ཨ་ནི་མཚན་རྟགས་བསྡུ་རུབ་ཡིན་ན་ཞིག་ལབ་ཀྱི་འདུག་ངས་ཁ་ལ་མིང་ནག་བསྡུ་རུབ་བྱེད་ཡ་ལས་བྱ། མིང་ནག་བསྡུ་རུབ་བྱེད་ཡ་ལས་དེར་ད་ཁོང་ཚོ་ཡང་དེ་འདྲའི་མི་ཁ་ཤས་ལས་མེད། དུས་ཚོད་དཔེ་དྲག་ཨ་ནི་ཁྱི་དེ་ཚོ་ཅིག་དེ་འདྲའི་ལས་ཀ་བྱེད་ངན་པ་དེ་འདྲ་བྱེད་ཡ་ལ་ད་ཁོང་ཚོ་ལྟོ་མེད་ན་པེ་ཤ་མ་སྤྲད་བྱེད་ཀྱི་མ་རེད་བ། ལས་ཀ་སྡུག་ཅག་ལས་དེ་བྱེད་ཡ་ལ་དངོས་གནས་པེ་ཤ་སྤྲད་དགོས་ཀྱི་ཡོད་རེད། ག་རེ་བྱེད་ལབ་ན་སོ་སོའི་གི་འགན་ཅིག་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་སྤྱི་ཚོགས་གཏོར་བཤིག་བཏང་ཡ་ལབ་དུས་སྐོར་ཇག་པ་གི་འཇུ་ཡ་དང་གཞུང་ཐོག་ནས་ཉེས་པ་རག་ཡ་དེ་འདྲའི་ཐོག་ནས་ཅིག་སྐད་ཆ་སྡུག་ཅག་ལས་དེ་ཉེན་ཁ་རེད་བ། ཡིན་ནའི་ཁོང་ཚོ་ལས་འགུལ་དེ་སྤེལ་བསྡད་ཀྱི་འདུག་ག་རེ་བྱས་ལབ་ན། ཁོང་ཚོ་ཟ་ཡ་བཏུང་ཡ། ད་དེ་འདྲས་ཅིག་རག་འགྲོ་གོ་ར། དཔེ་ཐབས་སྐྱོ་ར། འོ་འདི། འོ་འདི་བྱས། ད་སི་ཊི་མཐོང་ས་དེ་ཚང་མ་ལོ་གངས་རི་དཀར་པོ་རེད་དོ། ཨ་ནི་གནས་ཚུལ་གཞན་པ་ཅིག་འདི་རེད་ཤག་ད། དར་ནག་གུང་ཁྲན་ཞྭ་ར་མི་མང་གི་མོན་གྷོ་གི་རྒྱུག་ཁྱི་དེ་ཚོ་འཛོམས་ས་ཞིག་དགོས་ར། འཛོམས་ས། ཀོལ་དེ་ཚོ་ནང་ལ་འཛོམས་ན་ནི་འཛོམས་ཆོག་ཐུབ་མ་རེད་བ། ཞབས་འདྲེན་ལུང་པ་གང་ཞུས་ཚར་ར་བྱས་ཙང་། ད་ལྟ་99.9་དང་ཚེག་དགུ་གི་གནས་ཚུལ་དེ། གུ་དྲག་གུ་དྲག་ལབ་ཡས་མི་གདོང་ངན་མི་ཆུང་ཏིག་ལེ་ཅིག་ཡོད་ལ་ཟ་ངེ། འོ་འདི་གི་ནང་ལ་འཛོམས་ཀྱི་འདུག་ལབ་ནི་གནས་ཚུལ་སླེབས་སོང་། བྱས་ཙང་ད་ཧ་གོ་སོང་ཨ། ངས་ཁ་སང་འདི་བ་ཞུ་ཡས་དེ་རེད། ལས་འགུལ་གྱི་རྒྱབ་ལ་ག་ལབ་དགོས་རེད། བྱེད་རྒྱུ་བེའུ་བྱེད་མཁན། འདྲ་མ་འདྲ་བྱེད་མཁན་དེ་གུ་དྲག་གུ་དྲག་ལ་སོ། ད་དེ་དངོས་གནས་རེད་ཤག་ཞུ་ཡིན་ན། ཨ་ནི། ད་སྐད་ཆ་འདི་ལས་སྐོར་ད་མུན་གོ་ལ་འདི་ཅིག་ཡོད་ར་ད། ག་རེ་ཟ། སྐུ་ངོ་འདྲ་བོ་ཅིག་ཡོད་མ་རེད་མུན་གོ་ལ། སྐུ་ངོ་བུད་མེད་ཅིག་སླེབས་ཡོད་ར་ལ་ས་གསར་པ་རེད། ཨ་ནི་མོས་ཀྱིས་མོ་གསར་པ་ཡིན། མོ་ནི་ཁྱེད་ཀོ་ཅིག་ཧ་གོ་མེད་ལབ་ཀྱི་འདུག་ལ་སོ། ད་གསར་པ་ཡིན་གྱི་ཡིན་གྱི་ལ། ཨ་ནི་ག་ལ་བར་ད་དངོས་གནས་བྱས་ན་གསར་པ་ཡིན་དུས་ལས་ཀ་དཔེ་ཁག་བྱེད་དགོས་ར། མིག་བཙུམ་ནས་བསྡད་ཡོད་མ་ར་ཨ། ཡང་མོ་ཡིས་མིག་བཙུམ་ནས་སྐད་བཤད་རྒྱུ་རེད་མུན་གོ་ལ། ཐ་ན་རྒྱབ་སྐྱོར་བྱེད་ཆེད་དུ། དངོས་དེ་ཁ་ཚིག་ཅིག་ལབ་མི་འདུག་འདི་པར་དེ་བ་ན་ཡང་ལ་ལུ་པན་ཆ་བརྒྱ་དཔོན་དང་གཅིག་བཅུ་དཔོན་དང་གཅིག་གཞི་རིམ་དང་གཅིག་ལ་ནི་གཅིག་གཞི་རིམ་ལབ་ཀྱི་རེད། ཁང་པ་བཞི་བཞི་ལ་ཁོ་རང་ཚོ་ནང་གི་གཅིག་བཟོས་ཤི་ཏོ། ང་འདི་ཚོ་གི་ཐོག་ནས་གཅིག་ཡོད་ར་ད་མི་ལས་ཀ་བྱེད་མཁན་དེ་ཚོ་ག་རེ་བྱེད་ལབ་ཁོ་མ་རེད་ཨ། དེ་དེ་ཚོ་ཚིག་ཅིག་ལབ་མི་འདུག་ཨ། འོ་འདི་སྐད་ཆ་གཅིག་ཆགས་གོ་ད། འོ་འདི་སྐད་ཆ་བཤད་དགོས་ར། འོ་འདི་ཅི་ད་ནས་ད་ཐ་ན་གཅིག་གི་སྤུན་ཀྱག་རེད་འདུག་ཨ། ཡིན་པ་ཡིན་ནའི་ཁ་ཚན་འདི་བ་ལ་ཡང་མོས་ཀྱིས་ཆོག་མཆན་སྤྲད་མེད་ལབ་འདུག་ཨ། གྲྭ་ཚེ་རིང་ཕ་གི་ལ་ལས་ཁུངས་དེ་ལ་འགྲོ་དུས། ཁོང་ཐ་ན་ཚོ་གིས་ཨ་ནི་པུ་ལིས་ལ་ཆོག་མཆན་ཡོད་པའི་ཐོག་ནས་སྐད་འབོད་བརྒྱབ་ཡིན་ལབ་དུས། ཨ་ནི་གྲྭ་ཚེ་རིང་ཕ་གིའི་ལས་ཁུངས་ལ་འགྲོ་རོགས་ཨ། ད་གཞིས་འགོ་ལས་ཁུངས་འགྲོ་དུས་ཆོག་མཆན་སྤྲད་མེད་ལབ་འདུག་ཨ། ད་ཆོག་མཆན་སྤྲད་མེད་ལབ་དུས་ད་དཔང་རྟགས་ཅིག་སྟོན་དགོས་ར་ད། ད་ག་རེ་ལབ་དགོས་རེད། ཚུར་ཕྱོགས་ནས་ཐ་ན་རུ་རྒྱུག་དེ་ཚོ་གིས་ཆོག་མཆན་སྤྲད་སོང་ཅིག་ལབ། ཕ་ནས་ད་ལྟ་སྐུ་ངོ་བུད་མེད་དེ་གིས་ཆོག་མཆན་སྤྲད་མེད་ལབ་ད། ད་པི་རབ་ཏི་པ་ར་དེ་ལ་སུས་སྐྱག་རྫུན་བཤད་དགོས། ད་དེ་སྐད་ཆ་ཉེན་ཁ་ཅིག་པོ་ཆགས་སོང་ཨ། འོ་འདི་གི་བསམ་མི་ད་ཡང་སྐད་ཆ་རེད་ཞུ་ཡ་ཡིན་ར། དེའི་སྒང་ལ་ང་རང་ད་རིང་དམིགས་བསལ་གྱི་ཊོ་པིག་གཅིག་སྒང་ལ་ང་དམིགས་བསལ་གྱི་ཤུགས་བརྒྱབ་ནས་ཞུ་ཡ་ཅིག་ཡོད་ཟེར་ར། འདི་ག་རེ་ཟེར་བ་ཡིན་ན། གྲྭ་ཡ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་བུད་མེད་ལ་རྒྱབ་སྐྱོར་ཡོད་ལབ་ནི་ཅིག་དཔེར་ན་ཆ་བཞག་ན། སྐྱེ་དམན་ཚོགས་པ་ལབ་བྱས་ར་ད་བུད་མེད་ཚོགས་པ་ལབ་ར་ད། ད་འདི་གི་སྤྱི་བཏང་ནས་ད་ཆབ་སྲིད་ཀྱི་ལས་ཀ་ཡིན་ལབ་དགོས་རེད། ཡིན་ནའི་ད་ལྟ་དབུས་ལ་ཡོད་མཁན་གྱི་ཨ་ལུ་གོག་རེད་འདི་ད། ཨ་ནི་རྒྱ་གུང་ཁྲན་ལྐུགས་བཏང་མཁན་དེ་རེད་འདུག་ཨ། ཨ་ནི་ད་མུན་གོར་ནང་ལོགས་ལ་གི་བུད་མེད་ཚོགས་པ་ཅིག་ཡོད་ར། ད་ཁོང་ཚོ་དངོས་གནས་བྱས་ན་ལངས་དགོས་ར། བུད་མེད་ཅིག་ལ་ལག་པ་བརྐྱང་ཡས་ལབ་དེ་ད་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ཧང་སང་གི་ཞེད་སྣང་ཚ་བོ་ར། ཡིན་ནའི་བུད་མེད་ཚོགས་པ་དེ་ལབ་གི་འདུག་ཨ། ཁོང་ཚོ་ད་སུ་ནས་བསྡད་བསྡད་ཤི་འདུག་ཨ། ར། དཀོན་མཆོག་ལབ། Human rights ལབ་དེ་ར། Women's rights ལབ་དེ་ར། ཨ་དེ། དེའི་ཐོག་ལ་ཡ་བྱེད་ཀྱི་མི་འདུག་ཨ། ད་ཁ་སང་ཞུས་པ་ནང་བཞིན་རེད། ཅོ་སྤེན་ཚེ་འདྲ་བོ་བྱས་ན་ད་ནང་སྲིད་ལས་ཁུངས་ཡིན་ལབ་དགོས་ར། ནང་སྲིད་ལས་ཁུངས་ཀྱི་གཅིག་འགན་གཅིག་ཁོ་རང་མིང་མང་པོ་རག་ཡ་ཆེད་དུ་ཊའི་ཊལ་གྱི་དོན་དག་ལ་ཁྱེར་ནས་བསྡད་ཡོད་ར། ད་ཁོས་ཀྱི་དེའི་ཐོག་ལ་ཚིག་བཅད་ལབ་མི་འདུག་ད་དེ་ནས་ཤེས་རིག་ལས་ཁུངས་ཀྱི་མེ་ཌམ་ངང་ལག་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཤེས་རིག་གི་སྐུ་ངོ་འདྲ་བོ་ཅིག་ཡིན་ལབ་དགོས་ར། ཤེས་རིག་མི་ནི་སི་ཊི་རི་ལབ་ཀྱི་རེད། Education Ministry། ད་དེ་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཀླད་པ་མ་ཚང་ཡ། ཤེས་བྱ་ཡོན་ཏན་མེད་པའི་གི་ཐ་ན་གུང་ཁྲན་ཞ་ར་མི་མང་གི་མི་མང་པོ་ཅིག་ཡོད་དུས་དེ་ཚོ་ལ་ཅིག་སློབ་སྦྱོང་སྤྲད་ཀྱི་ཐོག་ནས་ད་ཅིག་ཤེས་དགོས་ར། ད་ཁོ་ཚོ་ལ་ད་སློབ་སྦྱོང་བྱེད་དགོས་ཡོད་པ་ད་ཆབ་སྲིད་ཐོག་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཡོད་པ་ད་དེ་ཚོ་ཤེས་དགོས་ར། ཡིན་ནའི་དེ་ཤེས་མི་འདུག་དེ་བྱས། དེའི་སྒང་ལ་ག་ལབ་དགོས་རེད་ད། ཨོ། ག་ལབ་དགོས་རེད་ད། ད་དཔལ་འབྱོར་བཀའ་བློན་ཡིན་ན་ཅིག་ཅོ་སྤེན་ཚེ་དེ་གི་ཡང་ཡིན་མདོག་མདོག་བྱེད་དགོས་ར། ད་ཐ་ན་ཁོང་ཁྲོ་ཞ་ར་མི་མང་གི་རྒྱུན་ལས་དེ་ཚོ་ལ་དཔལ་འབྱོར་འདི་ག་འདྲས་རག་ཡོད་རེད། ཨ་ནི་ང་ཚོས་ཀྱི་དྲན་པ་བརྗེད་མ་ཆོག་ཡ་དེ་ག་རེ་རེད། ང་ཚོས་ཀྱི་དྲན་པ་བརྗེད་མ་ཆོག་ཡ་དེ། ད་ལྟ་རྡ་རམ་ས་ལ་གི་སྤྱི་འཐུས་གྲོས་ཚོགས་མདུན་ལ་སླེབས་ནས་སྐད་འབོད་རྒྱག་མཁན་དེ་འདྲ་ཡོད་ཨ། དེ་འདྲ་ཚེ་བརྟན་ནག་རིལ་དང་རྨོག་ཏོ་བསྟན་ཡག་ལ་ཞུ་ཨ། དེ་ཚོ་ལ་དྲན་པ་བརྗེད་ཡོད་མ་རེད། དེ་ཚོ་རེད་ད། སྐྱག་རྩ་ར་མྱང་ཤ་ཐེབས་ཀྱོག་ར། དེ་ཚོས་འདྲ་མི་འདྲ་བྱེད། ད་ད་ལྟ་ཅིག་རྒྱབ་ལ་ཁ་བཙུམ་བཙུམ་བྱས་ནས་བསྡད་ག་བྱེད་ཀྱི་འདུག་ད་ད་ལྟ་དར་ནག་ཚང་དེ་མུན་སྐོར་དར་ནག་ཚང་གི་མི་གཉིས་དེ་ནི་ད་ལྟ་ མོ་བསྟེན་ཡ་འདི་གི་སྤུན་ཀྱག་རེད་འདུག་ཨ། ཚོ་ར་ལ་དཀོན་མཆོག་གསུམ། སྤྱིར་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ནང་མི་གཅིག་ནང་ལོགས་ལ་ནང་མི་མང་པོ་ཅིག་ཡག་པོ་ཡོད་ལ། ནང་མི་གཅིག་སྡུག་ཅག་ཡོད་ན་ད་དེ་ལ་སྤོ་རོ་ནག་སྤོ་རོ་དཀར་པོ་འདྲ་ཞིག་ལབ་ཀྱི་ར། ད་ད་ལྟ་རྨོ་འདྲེ་མོ་བསྟན་དགྲ་གི་ནང་མི་དེ་ནང་ལོགས་ལ་ད་སྤོ་རོ་དཀར་པོ་མང་ང་འདུག་ཨ། མི་ཡག་པོ་རྐང་གཅིག་སྟོན་ཡོད་ན་ཚང་མ་ནག་པོ་ཡིན་ས་རེད། ཡ་ཡོད་ཞེད་སྣང་ཚོ་ར། འོ་འདི་གི་ར། གཞིས་ཆགས་སྤེལ་བ་བྱེད་མཁན་ཚང་མ་ལོ། བསྟན་དགྲ། ཁྱི་མོ། སྤྱི་པའི་ལྐུགས། ཧྥ་རན་ས་དེ་ངས་ཅིག་ཏོ། དེའི་བུད་མེད་ཀྱི་སྐུ་ཚབ་འདྲ་བོ་བྱས། བོད་ཀྱི་སྐུ་ཚབ་དེ་ཚེ་བརྟན་ནག་རི། གཞུང་གི་པེ་ཤག་ག་ཚོད་ཟ་ཡ་ར། འོ་དེ་ཚོ་གཉིས་ཀྱི་ལས་ཀ་དེ་བྱས་ནས་ད་ཚ་ཕའུན་ཌེ་ཤན་འདྲ་བོ་བྱས་ལབ་ཀྱི་ར། ད་ཁང་པ་དང་མ་བཟོ་ནས་བ་ལ་རྨང་གཞི་དེ་ཡ་ཞིག་ཏོ། འོ་འདི་སྟེང་ནས་བསྡད་དོ། དེ་ཆུ་ག་འདྲ་སྐྱིད་པོ་དོ། ཨིན་ཤི་པུབ་ལ། འདི་གི་ཁོ་གཉིས་གཉིས་ཡས་ཅིག་ཁོ་རང་གཉིས་ཞིའུ་ཅིག་ཡིན་མདོག་མདོག་བྱེད་ག་བྱེད་ན་མ་ཤེས་ནས་ཁོ་རང་གཉིས་ཡས། ད་ནག་ཁ་བཙུམ་བཙུམ་བྱས་ནས་ལས་ཀ་བྱེད་མཁན་དེ་འདྲས་ཀྱི་རྐུབ་དེ་ཚོ་བཏང་ནས་བསྡད་ཡོད་རེད་ད། མོ་བསྟན་ཡ་ལ་ཡས་དེ་ལྟ་ད་གདོང་པ་ཁོ་ར་ལ་སོར་སྐམ། ཁ་ལག་ག་ཚོད་ཟ་ནས་གཟུགས་པོ་ལ་ཤུགས་ལས་མེད་སྐྱོ་འདྲ་བོ་ཅིག་སྤང་ཕྲུག་སྤང་ཕྲུག་རེད་ད་ཇོ་རིན་པོ། འོ་དེ་ཚོ། ཨ་ནི་འདུག་གཟུགས་པོ་དེ་འདྲའི་འདྲ་བོ་ཅིག་ག་རེ་བྱས་ནས་ཆགས་དགོས་རེད། ཨ་ནི་དར་ནག་ཚང་གི་ནག་དཔོན་དེ་ཚོ་གི་རྐུབ་དེ་ཚོ་བཏང་ནས་ད་ད་ལྟ་མདོག་དེ་འདྲ་ག་འདྲ་ཆགས་བསྡད་འདུག་ད། ཚེ་བརྟན་ནག་རི་ལབ་ཡས་དེ་མདོག་དེ་ག་འདྲ་ཆགས་བསྡད་འདུག་ར། ཨེ་འདྲ་འདྲ་བོ་རེད་ད། ཁོ་ཚོ་ག་རེ་མོ་ག་རེ་བྱེད་ག་བྱེད་ནས་ད་ད་ལྟ་རྒྱབ་ལ་ཡིབ་ནས་བསྡད་ག་བྱེད་ཀྱི་འདུག་ཨ། རྒྱབ་ལ་ཡིབ་ནས་བསྡད་ག་བྱེད། ཧ་གོ་གོ་ར་ང་ཚོ་ཚང་མས་ཀྱི། ད་ད་ལྟ་གལ་ཆེ་ཤོས་དེ་ག་རེ་རེད། ད་ལྟ་རྒྱ་གར་པུ་ལིས་ལ་རེ་སྐུལ་ཅིག་རེ་སྐུལ་གལ་ཆེན་པོ་ཅིག་ཞུ་ཡ་འདུག་ཞུ་ཡ་ཡིན་པ། ཨ་ནི་དེ་ནས་བདེ་སྲུང་ལས་ཁུངས་ལ་རི་ཀུ་ཨེ་སི་ཤུགས་ཆེན་པོ་ཅིག་བྱས་འདུག་དེ་ཉིན་གཉིས་ཆར་ལ། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་སྒོར་མོ་ཀ་རོར་1གི་ཨ་ནི་ག་ལབ་དགོས་རེད་ད། ཞལ་འདེབས་རག་སོང་ལབ་ཡ་ཅིག་ཡོད་རེད་བ། འདི་ཞལ་འདེབས་རག་ཡས་ཀྱི། ཞལ་འདེབས་དེ་ག་ནས་རག་པ་རེད། ད་དེ་རྩིས་ཁྲ་རྩིས་ལེན་བྱེད་དགོས་ར། ད་དེ་ག་ནས་རག་པ་རེད། བེང་ཨེ་ཁའུན་ཊི་ག་ནས་ནས་བཏང་རྒྱུ་རེད། མི་གི་མིང་ལ་ག་རེ་རེད། ར་དེ་ཚོ་ཚང་མ་ལོ་རྩད་གཅོད་བཏང་དགོས་གོ་ར། ད་ལྟ་བར་དུ་རྩད་གཅོད་བཏང་ཡོད་རེད། དེ་གལ་ཆེན་པོ་ར། དེ་དཔེ་གལ་ཆེན་པོ་རེད་ད། རྒྱ་གར་པུ་ལིས་ལ་རྩིས་སྤྲད་བཞག་འོར་དཀོན་མཆོག་ལ་ཡི། རྒྱ་གར་པུ་ལིས་ཚོ་ལས་སླ་པོ་ཡོད་མ་རེད་ད། ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད་ད། རྒྱ་གར་པུ་ལིས་ལ་ཏིས་ཏིས་པེ་ཤག་སྤྲད་ན་འགྲོ་གི་རེད་དེ་འདྲ་བསམ་གྱི་ཡོད་ཀྱི་རེད་ད། རྒྱ་གར་པུ་ལིས་ཚང་མ་དེ་འདྲ་ག་བ་ཡོད་ཨ། ཏག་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 བྱས་ནས་སྐད་གོ་ས་ཏག་ཏག་ཅིག་ལ་སྐད་དང་རིམ་པ་རིམ་པ་ཐོག་ནས་འགྲོ་ཡ་ཡོད་རེད་བ། རྡ་རམ་ས་ལ་དང་། རྡ་རམ་ས་ལ་རྙོག་དྲ་ཡིན་པ་ཡིན་ན་རྡ་རམ་ས་ལ་གཅིག་པོ་ལ་བསྡད་དགོས་ཡ་ཡོད་མ་རེད་བ། དཔེར་ན་ཆ་བཞག་ཡིན་ན་ཁྲིམས་ཁང་འདྲ་བོ་ཅིག་ཡིན་པ་ཡིན་ནའི་སོ་སོའི་སི་ཊེ་ཊི་གི་སོ་སོའི་གི་ས་ཆ་གི་ཁྲིམས་ཁང་ཆུང་ཆུང་བྱས་དེ་ལ་ཅིག་ཐག་གཅོད་མ་བྱུང་ན་དེའི་སྒང་ལ་ཌིས་ཊི་རིག་ལ་འགྲོ་ཡ་ཡོད། ཌིས་ཊི་རིག་ཐོག་ནས་ཐག་གཅོད་མ་བྱུང་ན་དེའི་སྒང་ལ་སི་ཊེ་ཊི་ལེ་ཝལ་ལ་འགྲོ་ཡ་ཡོད། སི་ཊེ་ཊི་ལེ་ཝལ་མངའ་སྡེ་ཐོག་ནས་ཐག་གཅོད་མ་བྱུང་ན་ཨ་ནི་དེ་ནས་ཡ་གཞུང་གི་སུ་པྲིམ་ཀོར་ཊི་ཐོག་ནས་ཡ་ལེ་ཝལ་རིམ་པ་རིམ་པ་བྱས་འགྲོ་ཡ་ཡོད། རྒྱལ་ཁབ་ཅིག་གི་སུ་པྲིམ་ཀོར་ཊི་གི་ཐོག་ནས་དོན་དག་མ་འགྲུབ། སྐྱག་རྫུན་བཤད་མཁན་དེ་འདྲ་རྐྱང་རྐྱང་ཡིན་པ་ཡིན་ན། ཨ་ནི་དེའི་སྒང་ལ་ད་དུང་ཨིན་ཊར་ནེ་ཤ་ནལ་ཀོར་ཊི་ལ་ཐུག་ཡ་ཡོད་ར། དེ་བསམ་བློ་བཏང་ཡ་གི་སྐད་ཆ་ར། བྱས་ཙང་ཞེད་དགོས་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། དཀོན་མཆོག་ལ་ཡི། དར་ནག་གུང་ཁྲན་ཞྭ་ར་མི་མང་གི་རྒྱུག་ཁྱི་ཚང་མ་ལ་དཀོན་མཆོག་རེ་མེད་རེ་མེད་བྱས་ནས་ཡ། རྩིས་སྤྲད་དགོས་རེད་ད། རྩིས་སྤྲད་དགོས་རེད་ཁོང་ཚོ། ཁོ་རང་ཚོས་ཀྱི་ད་ལྟ་འཚོ་བ་སྐྱེལ་སྟངས་ཅིག་ཡོད་ར། དེ་ཚོ་ག་འདྲས་སྐྱེལ་གྱི་ཡོད་མེད། བསྡད་སྟངས་ལ་དཔག་པའི་ཟ་སྟངས་ལ་དཔག་པའི་གི་ལས་ཀ་དེ་བྱེད་ཐུབ་པས། ལས་ཀ་བྱེད་པ་ལ་ཤེས་ཡོན་ཡོད་རེད་པས། ཤེས་ཡོན་མེད་པའི་གཅིག་གི་ལས་ཀ་མ་ཅིག་གྲ་རྒྱས་པོ་བྱེད་མ་ཐུབ་པ་གང་བྱུང་མང་བྱུང་བྱས་ནས་ཨ་ནི་སྐྱིད་པོ་རྒྱག་པ་བཏང་ནས་བསྡད་མཁན་ཡོད་ན། ཨ་ནི་ཁོང་ཚོ་རྒྱབ་ལ་པེ་ཤག་སྤྲད་མཁན་གཞན་པ་ཅིག་ཡོད་ར། འདི་སོར་སི་དེ་འཚོལ་དགོས་ཀྱི་ར། འདི་ཧ་ལས་པའི་གལ་ཆེན་པོ་འདུག་ལབ་ཡིན། ད་ད་ལྟ་བསམ་བློ་གཅིག་བཏང་། འདྲེ་མོ་བསྟན་དགྲ་རྒྱུག་ཁྱི་སྤང་ཁྱི། ཁྱི་མོ་བསྟན་དགྲ་དེ་གི་ག་རེ་ལབ་སོང་། ད་ཧྥ་རན་སི་ལ་བསྡད་མཁན་དེ་གི་མིག་ཤེལ་ཀི་ལོ་1གྱོན་ནས་དེ་འདྲའི་དེ་འདྲ་བྱེད་བསྡད་མཁན་ཅིག་ཡོད། མདོག་ངན་ཞེ་པོ་ཅིག་ཡོད། དེ་གི་ག་རེ་ལབ་སོང་། ང་རང་ཚོ་ལ་སྒོར་མོ་ཀ་རོར་1གི་དེ་འདྲའི་པེ་ཤག་ཞལ་འདེབས་རག་ཡོད་རེད་ལབ་ནས་དེ་དུས་ལབ་དུས་ཙམ་པ་ལ། མགྱོགས་པོ་མགྱོགས་པོ་བྱས་ལབ་ར། ད་མོ་དངངས་སྐྲག་འདི་གམ་གྱི་ཐོག་ནས་ཧ་གོ་གི་འདུག་ཨ། པེ་ཤག་ཡོང་ས་དེ་སྡུག་ཅག་ཡིན་པ། རྒྱ་མི་གིས་སོ་པ་བྱས་ནས་པེ་ཤག་དེ་ཡོང་གི་ཡོད་པ་དེ་མོ་རང་གི་སྤྱོད་པ་ནས་ཧ་གོ་གི་འདུག་ཨ། རྩིས་ཁྲ་རྩིས་ལེན་ཡག་པོ་བྱས་ནས་བྱེད་མ་སོང་ཨ། མིག་ཨེ་འདྲ་བྱེད་ཀྱི་ཞིག་ལ་མིག་ཤེལ་ཀི་ལོ་1་དེ་ཡར་ལག་པ་མཛུབ་གུ་1་གིས་བཀྱག་གི་བཀྱག་གི་ལ་ག་འདྲ་བྱེད། ད་དེ་དུས་ག་རེ་ལབ་ཡོད་རེད། ད་དུང་ལས་འགུལ་རིམ་པ་རིམ་པ་བྱས་ནས་སྤེལ་གྱི་ཡིན་ལབ་ཡོད་ར། ད་དེ་རིམ་པ་དེ་དེ་རེད། ད་ཁོང་ཚོ་རྒྱ་མི་གི་རྒྱུག་ཁྱི་བྱས་ནས་པེ་ཤག་རག་རྒྱུ་བརྗོད་ར། ད་དེ་གི་ཆོས་ཀྱི་སྤྱི་འཐུས་གཏོར་བཤིག་བཏང་གི་ཡིན་ལབ་ཞིག་འདུག་ད་དེ་ལ་ངེད་ཀྱིས་དཀོན་མཆོག་གསུམ་ལ་ཡིན་ད། དེ་ལས་འགན་དེ་སྐྱེལ་དགོས་ས་དེ་སུའི་སྒང་ལ་སྐྱེལ་དགོས་ཀྱི་འདུག་ཅོ་སྤེན་ཚེ་ནག་པོའི་གི་མགོ་ལ་ཅིག་སྐྱེལ་དགོས་ཀྱི་འདུག་ར། བཀའ་ཤག་གང་ཡོངས་ཀྱི་མགོ་ལ་སྐྱེལ་དགོས་ཀྱི་འདུག་ད་ནོར་འཛིན་སྒྲོལ་མ་འདྲ་བོ་བྱས་ན་ད་བཀའ་ཤག་གི་མེམ་བར་གཞན་པ་གསུམ་ལས་ཏོག་ཙམ་དྲག་ག་འདྲ་བོ་ཅིག་ཡོད་རེད། ད་ནོར་འཛིན་སྒྲོལ་མ་ཡིན་ན་ཨ་ནི་ཤའིན་བྱེད་ཀྱི་ཡིན་ན་ད་ལྟ་ཤའིན་བྱེད་ཡས་ཀྱི་གོ་སྐབས་ཅིག་རག་གི་རེད། གཞན་པ་ནག་པོའི་གི་བྲན་ལ་མཉམ་པོ་རུལ་བ་དང་གཅིག་པ་གཅིག་རྐྱང་བརྩི་གི་རེད་ད་ཞུ་ཡ་ཡིན་པ། ད་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ཁ་གདངས་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན་ར། དེའི་སྒང་ལ་ད་ལྟ་ཅོ་སྤེན་ཚེ་ད་ཁོ་ད་སྤེན་ཚེ་ནག་པོ་དེ་ད་ཁོ་ར་ཁོ་ར་འདུག་བྱས་ནས་ར་བཟི་ནས་འདུག་ཡར་མར་འགྲོ་བསྡད་ཡོད་རེད། ད་ཀླད་པ་ཐང་པོ་ཡོད་མེད་ཧ་མ་སོང་ར། ཡིན་ན་ཡང་དེའི་བར་ལ་བུད་མེད་གསུམ་ཡོད་རེད་ལབ་ཀྱི་ཡོད་ར། ད་བུད་མེད་གསུམ་ཡོད་ན་ཁྱེད་ཚོ་གསུམ་ག་བར་འགྲོ་ཡིན་ད། གྲྭ་ཚེ་རིང་ལགས་ཞུས་པ་དེ་ངོ་དེབ་ནང་ལོགས་ལ་མཐོང་ཡས་འདུག་བ། བརྙན་ཐུང་དེ་འདྲའི་ནང་ལོགས་ལ་གསལ་པོ་གསལ་རྐྱང་མཐོང་ཡས་འདུག་བ། མོས་ཀྱིས་རྒྱ་མི་རྒྱུག་ཁྱི་ལབ་པ་དེ་གོ་ཡས་ཡོད་རེད། ཡིན་ནའི་ཁྱེད་ཚོ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ཡས་དེ་གོ་ཡས་ཁོ་ར་ཡོད་མ་རེད། དེ་ཚོ་སྐྱག་རྫུན་རེད་ད། གྲྭ་ཚེ་རིང་གིས་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ཡས་དེ་ཅོ་སྤེན་ཚེ་ནང་བཞིན། བློ་རྒྱབ་ཀྱི་རྒྱབ་ཀྱི་ལ་ཨ་ནི་དེ་བརླག་སོང་ལབ་ཡས་དེ་རེད། དེ་འདྲས་མ་རེད་བ། གྲྭ་ཚེ་རིང་གིས་དེ་འདྲའི་བརླག་རྒྱུ་དང་གལ་སྐུ་ཅིག་མ་རེད། དེ་མེད་པ་ཅིག་ལ་ད་དུང་ལབ་སོང་ལབ་ནི་ཐ་ན་ཁོང་འདྲ་ཞྭ་ར་མི་མང་གི་དེ་ལས་འགུལ་སྐྱག་རྩར་དེ་ཚོ་གི་སྐྱག་རྫུན་བཤད་སྐོར་དེ་དེ་ནས་ལག་པ་བརྐྱངས་མཁན་དེའི་མིང་ལ་སྐྱག་ཕྲུག་ལབ་མཁན་དེ་རེད་དོ། སྐྱག་ཕྲུག་མིང་། ཆོས་ཀྱི་མིང་ཅིག་ཁྱི་རྩ་ཆེན་པོ་ཅིག་ཨ་ནི་སྐྱག་པའི་གི་ཕྲུ་གུ་ནང་བཞིན་སྐྱག་ཕྲུག་སྐྱག་པའི་གི་སྤུ་གུ་ནང་བཞིན་སྐྱག་ཕྲུག་ལབ་མཁན་དེ་གི་ཨ་ནི་ཡིན་མདོག་མདོག་བྱེད་ཡ་བྱེད་བ། ཁོ་འདྲ་བོ་བྱས་ན་གནས་ཚུལ་འདྲ་མ་འདྲ་དེ་འདྲ་འདུག་ར། ཁོ་ལས་ཀ་བྱེད་ས་དེ་ད་ལྟ་ཚོང་རྒྱག་ས་དེ་ཨེ་མ་ཏ་བཱད་གི་བོད་པ་ཚོང་རྒྱག་ས་ཡོད་ར་བ། འོ་འདི་ལ་རེད་ལ། ད་རྣམ་པ་ཚོ་རྒྱ་གར་བརྒྱུད་ནས་འགྲོ་གི་རེད། ཨ་ནི་དོང་ཙེ་འདི་གི་པར་འདི་ནི་ངོ་དེབ་ནང་ལ་མཐོང་ཡས་འདུག་ཨ། ཨེ་མ་ཏ་བཱད་འདྲ་བོ་འདྲ་ལ་འགྲོ་བ་ཡིན་ན། ཨ་ནི་མི་ད་ག་རང་རྩ་ནས་རྩ་བ་ཉིད་ནས་ཚོང་རྒྱག་ཡ་ཡོད་མ་རེད། ག་ཅི་ལབ་ན་ཁྱོད་ཀྱིས་ཚོང་བརྒྱབ་ནས་བོད་པའི་སྙིང་རྗེ་ནས་བོད་པ་རྩ་ནས་ཅིག་ཉོ་ག་བྱས། མཐའ་མ་དེ་ལ་དོང་ཙེ་དེ་ཚོས་ཀྱིས་ཨ་ནི་པེ་ཤག་དེ་འགྲོ་སོང་བཏང་ས་དེ་ག་རེ་སྐད་འབོད་རྒྱག་ཡ་དང་དེ་འདྲའི་འདྲ་མ་འདྲ་བྱས་ནས་བསྡད་ཀྱི་འདུག་ཨ། ད་ལྟ་སྐྱག་ཕྲུག་ལབ་ཡ་ཞིག་འདུག་ཨ། མི་དེ་གདོང་པ་ལ་ཞུ་ཉེས་བྱོས་ཨ། ཁོ་ཡ་ཡུ་ཐབས་སྐྱོ་བོ་ར། འོ་འདི་རེད་ད། ད་ལན་ཚང་འདི། ཚིག་གི་ཐོག་ནས་བཏུལ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་ན་ཁོང་ཚོ་སྐྱག་རྫུན་རེད་བ། བདེན་པ་ལ་བཏུལ་ཐུབ་ཡ་དེ་ལས་སླ་པོ་ཡོད་མ་རེད། བྱས་ཙང་ད་འུ་ཐུག་གི་ལས་འགུལ་ལབ་ནས་ད་བུད་མེད་ཅིག་ལ་ལག་པ་བརྐྱངས་ནས་ཤར། ད་དེ་གྲྭ་ཚེ་རིང་གིས་དངོས་གནས་བྱས་ན་པུ་ལིས་ལ་རྩིས་སྤྲད་དགོས་ཀྱི་རེད། ཡིན་ནའི་ཁ་སང་པུ་ལིས་རྩར་འགྲོ་དུས་ཙམ་པ་ལ་ཁ་སང་དེ་ཞུས་པ་དང་ལམ་སང་ག་རེ་བྱས་ནས་ལབ་ཡོད་མ་རེད་ལབ་ཤི་ཏོ། སྐྱག་ཕྲུག་ཁྱེད་རང་གི་བྱེད་སྟངས་ད་ག་རང་གི་ཐོག་ནས་དཔང་རྟགས་གཞན་པ་ངེད་ཀྱིས་ག་རེ་མཐོང་གི་འདུག་ཟེར་ན་རོ། ཁྱེད་ཚོ་དྲན་གྱི་མི་བསད་ཡིན་ནའི་བསད་ཀྱི་ཡིན་ལབ་མཁན་གྱི་ད་ནག་ཁུང་འདྲའི་ཞྭ་ར་མི་མང་གི་ཨ་ནི་རྒྱུག་ཁྱི་དེ་ག་རང་རེད་འདུག་བསམ་གྱི་ཡོད་རེད། ད་ངེད་ཀྱིས་ཁྱེད་ཚོ་མི་མང་པོ་ཡོད་ཀྱི་ཡོད་ཀྱི་ལ་སྐུ་ངལ་ཡོད། གཞིས་ཆགས་ཀྱི་སྐུ་ངལ་ཡོད། བོད་མི་མང་གི་སྐུ་ཚབ་རྩ་ཆེན་གཉིས། མཁན་པོ་ཀུན་དགའ་བསོད་སྟོབས་དང་དགེ་བཤེས་སྨོན་ལམ་མཐར་ཕྱིན་ཡོད། དེ་ནས་འདི་མི་མང་པོ་ཅིག་ཡོད། དེ་འདྲའི་གི་དུས་ལ་ཁྱེད་ཚོ་བློ་ཁོག་ནག་པོ་དེ་འདྲ་སྐྱེས་ནས་བུད་མེད་ཅིག་ལ་ལག་པ་བཀྱག་ར་འདི་ཐབས་སྡུག་རེད་ད་གེ། ཁྱེད་རང་ངེད་ཀྱིས་གཅིག་ལབ་གོ། གྲྭ་ཡ་ཚེ་རིང་གིས་ཁྱེད་རང་ལ་རྡུང་ན་རྡུང་མ་ཐུབ་མ་རེད་ད། ཁྱེད་རང་བུ་ཅིག་རེད་བ། ཁོ་ཁྱོ་ག་ཅིག་ཡིན་མདོག་མདོག་བྱེད་དགོས་ར། ཁྱོད་འདྲ་བོ་ཅིག་གི་བར་ལ་གླེགས་ཤ་གཉིས་ཀྱི་བར་ལ་ཅིག་ཁྱེར་སྐྱོ་ཞིག་འདུག་བ། དེ་རིང་པོ་ཅིག་ཁྱེར་འགྲོ་ཡ་ཞིག་འདུག་བ། དེ་ལ་གདོང་རྒྱག་ཅིག་ཞུ་ཐེངས་ཅིག་ལ་ཁྱེད་རང་མར་རིལ་འགྲོ་གི་རེད། ཧ་གོ་ས། ངས་ད་རིང་ཁ་རི་ཁ་ཐུག་བྱས་ནས་བཤད་རྒྱུ། ཁྱེད་རང་གིས་ཞུ་ཐུབ་སྐྱོ་ལ་ཞུ་ཅིག་ཡིན་བསམ་གི་དེ། ཞུ་ངེས་བྱུང་ན་ཞུ་ཡས་ཡོད་རེད་ད། བུད་མེད་ཚོ་ལ་སོ་སོའི་གི་སི་ཊ་རེ་ཊི་ཇི་ཅིག་བཅངས་ནས་བསྡད་ཡོད་རེད། ཧ་གོ་ས། ཞུ་དགོས་ས་ལ་པུས་མོ་གཉིས་བར་ལ་རྦད་གདོང་རྒྱག་ཅིག་ཞུས་ད། ཁྱེད་རང་མར་རིལ་ཡོད་རེད། ཡིན་ནའི་དེ་འདྲ་བྱེད་མ་སོང་ཨ། ཁ་ཆེན་རེད། བསྟན་པ་རྒྱལ་ལོ་གི་མི་དེ་ཚོ། ནོན་ཝའི་ལེན་སི། གོང་ས་མཆོག་གིས་གསུངས་པ་ནང་བཞིན་རོ། དྲག་པོ་མིན་པ། ཞི་བདེའི་ཐོག་ནས་དངོས་གནས་ཁོ་ར་སྐད་ཆ་བཤད་པའི་ཐོག་ནས། རྡུང་དགོས་མེད་པ། བསད་དགོས་མེད་པ། གཏུབ་དགོས་མེད་པ་གི་ཐོག་ནས་ལས་ཀ་བྱེད་མཁན་ཡིན་དུས། ཁྱེད་རང་ལ་ཕར་རག་ཡོད་མ་རེད་ད། གཞན་པ་ཁྱེད་རང་ལས་སབ་ཚ་རའིཊ་ལེཕ་ཁོ་ར། དངོས་གནས་ཕོ་གསར་མང་པོ་ཅིག་ལངས་སོང་ཨ། གྲྭ་ཡ་ཚེ་རིང་རྒྱབ་སྐྱོར་བྱས་ནས་དེ་ཚོས་ཀྱིས་ཁྱེད་རང་ གདོང་པ་ལ་བླུག་དགོས་བྱུང་ན་བླུག་མ་ཐུབ་ཡོད་མ་རེད་ད། ར། ཁྱོད་འདྲ་བོ་བྱས་ན་ཟ་རྒྱབ་བསྡད་ཡོད་ར། ཀླད་པ་ཐང་པོ་མེད་སྐྱོང་། ཞུ་ཡས་དཔེ་ལས་སླ་བོ་རེད། ཡིན་ན་ཡང་ཞུས་མ་སོང་བ། བསམ་བློ་བཏང་དགོས་ཀྱི་རེད་ད་ཁྱེད་ཚོ། རྒྱ་མི་རྒྱུག་ཁྱི། ང་འདྲ་བོ་ཅིག་ཡིན་པ་ཡིན་ན་དཀོན་མཆོག་ལ་ཡིན། ད་འུ་ར་ཅིག་ཐུག་འདུག་ར། བྱམས་དང་སྙིང་རྗེ་བྱམས་དང་སྙིང་རྗེ་ལབ་ནི། རྒྱ་གུང་ཁྲན་འདི་ལ་གཅིག་སྙིང་རྗེ་བཏང་ནི་གཅིག་སོ་སོ་རྒྱལ་ཁབ་ཟ་བ། མི་རིགས་བསད་པ། བོད་མི་ས་ཡ་དྲུག་གི་ས་ཆ་འདི་འཕྲོག་ཡིན་ནའི་བྱམས་དང་སྙིང་རྗེ་ལབ་ནི་རང་ལས་ཕན་གཞན་ལས་ཕན་ལབ་ནི་དེ་འདྲའི་འདྲ་བོ་འདི་ཁ་ནས་བཤད་ནི་བསྡད་ཡོད་ར། བསམ་བློ་ཡག་པོ་བཏང་པ་ཡིན་ན། ད་ད་ལྟ་ནང་གི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་འདི་ཚོ་ལ་ཡང་བྱམས་དང་སྙིང་རྗེ་བཏང་ནས་བསྡད་དགོས་ཀྱི་རེད། བསམ་བློ་བཏང་སྐད་ཆ་ར། དཀོན་མཆོག་ལ་ཡི་དཔེ་ཐབས་སྐྱོ་རེད་ཤག་ཡིན་ན་ཡང་ད་ལྟ་སྤོབས་པ་སྐྱེ་དགོས་ཡ་དེ་གྲྭ་ཡ་ཚེ་རིང་གི་འགྲོ་སྟངས་ཅིག་ར། དངོས་གནས་ཁོ་ར་བུད་མེད་ཅིག་དཔའ་མོ་ཅིག་གི་ཞེད་སྣང་མེད་པ་ཐོག་ནས་གཞིས་ཆགས་ཀྱི་ནང་ལོགས་ལ་བདེན་པའི་གི་རྒྱབ་སྐྱོར་ཐོག་ནས་ཡར་ལངས་ཐུབ་པ་བྱས། དེའི་སྒང་ལ་མི་ར་སི་སྐྱོ་འདྲ་བོ་གདོང་ངེས་གདོང་འདྲེ་འདྲ་བོ་ཅིག་གིས་ཞུ་དུས་ཙམ་པ་ལ་ཕར་ལག་པ་མ་བཀྱག་པ། ལག་པ་བཀྱག་མ་ཐུབ་ཡ་ཡོད་མ་རེད་བ། ང་ཚོ་ལ་ལག་པ་ཡོད་ར། ཨ་ནི་བུད་མེད་མང་པོ་ཅིག་གིས་དེ་ཀ་ར་ཏེ་དང་ཁུང་ཧྥུ་དང་ཏེ་ཀོན་ཏོ་དེ་ཚོ་ཊེ་ནིང་བྱས་ཡོད་དམ་མེད་དེ་ཚོ་ཁྱེད་ཚོ་རྒྱ་ཁྱི་རྒྱུག་ཁྱི་ཁྱེད་ཚོ་གིས་ཧ་གོ་མ་རེད། ཧ་གོ་སེ་ཁ་ཤས་ཉམ་ཆུང་ཆུང་ཕྱིན་འགྲོ་དེ་དུས་ལ་སླེབས་ན་རག་གི་རེད་ད། དཀོན་མཆོག་ལ་ཡི་ཁྱེད་ཚོ་བུད་མེད་ཚང་མ་ལ་མཐོང་ཆུང་བཏང་ཡོད་མ་རེད་ད། ཧ་གོ་ས་བྱས་ཙང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། འོ་འདི་གཅིག་ལབ་སྙིང་བྲོ་སོང་ར། ད་ད་ལྟ་དེ་སྐྱག་ཕྲུག་ལབ་ཡ་དེ་ཨེ་མ་ཏ་བཱད་ཀྱི་དེ་ལ་ལས་ཀ་བྱེད་དགོས་རེད་ལབ་སོ། སོ་ཏྲ་བཙོང་ནི་དེ་ཡོད་རེད་ལབ་ས། མི་སྐྱུག་བྲོ་བོ་ཞེ་པོ་ཅིག་ཡོད་རེད་ལབ་ས། མི་ཡི་ད་དུན་ཁ་ནས་མཆིལ་མ་ཐོན་རྒྱུ་ད་དེ་ཚོ་ད་ལུད་པ་བྲོ་བོ་སྐྱུག་བྲོ་བོ་མི་ཚ་བོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་ཨ། བྱས་ཙང་དར་ནག་ཚང་གི་མི་ཚང་མ་དེ་འདྲ་རེད་འདུག་ཨ། ག་དུས་ཡིན་ནའི་ཅིག་ཁ་ཅིག་མ་ཚང་རྒྱུ་ཅིག་སྟོན་ཡ་མེད་པ། རྒྱ་མི་གུང་ཁྲན་གྱི་རྐུབ་ཏག་ཏག་གཉིས་ཀྱིས་ད་རྒྱ་མི་གི་སྐྱག་པ་ཏག་ཏག་གཉིས་ཀྱིས་ད་དེ་འདྲའི་འདྲ་བོ་འདྲའི་ཀླད་པ་འཁྲུག་བསྡད་རྒྱུ་དེ་འདྲའི་ཆགས་ནས་བསྡད་འདུག་ཨ། འོ་དེ་འདྲ་རེད་ར། འོ་དེ་གི་ད་གྲྭ་ཡ་ཚེ་རིང་གིས་ད་ལྟ་དྲ་སྒམ་བཟོས་རྒྱུ་དེ་ད་དངོས་ཡོད་གནས་ཚུལ་གྱི་སྐད་ཆ་དེ་ཆགས་བསྡད་ཡོད་རེད། ངེད་ཀྱི་ལབ་ཡ་དེ་ཡིན་པ་དར་ནག་ཚང་ཁྱེད་ཚོ་ག་དུས་ཡིན་ནའི་པུ་ལིས་ལ་དངུལ་ཏེས་ཏེས་སྤྲད་ནས་དོན་དག་འགྲུབ་ཀྱི་རེད་བསམ་ཡ་ཡོད་མ་རེད་ད། དུས་ཚོད་ལབ་ཡ་དེ་འགྱུར་བ་འགྲོ་ཡ་ཡོད་རེད་བ། དེ་དུས་ཁྱེད་ཚོ་ཧ་གོ་འགྲོ་གི་རེད། ཨོ་ཁེ། ད་དེ་ང་ཨིན་སི་པུར་སི་ཊི་གི་དཀྱིལ་མ་དཀྱིལ་མ་དེ་སླེབས་བསྡད་ཡོད། ཨ་ནི་དེ་བྷི་རིཇ་དེ་ལ་ཡོད། བྷི་རིཇ་ལ་ཟམ་པ་སྒང་ལ་ཡོད་ར། ཨ་ནི་དེ་ད་དེ་ནས་མར་ཕྱིན་ནས་ཟམ་པ་ཡིན་མདོག་ཁ་དེ། བོད་ཀྱི་ང་ཚོ་གཙང་པོ་ག་རེ་ཟ་རི་ཝར་རྒྱུག་ཆུ་ཆེན་པོ་བཞི་ཡོད་བ། འོ་དེ་ཚོ་ཁ་འབབ་བཞི་དེ་འདྲ་བོ་དེ། ཁ་འབབ་བཞི་ནས་ཁ་འབབ་གཅིག་འདྲ་བོ་དེ། ད་དེ་ཨིན་སི་པུར་ལབ་ཡ་དེ། ད་ངེད་ཀྱི་ས་ཆ་དེ་ལ་ག་རེ་བྱས་ནས་དགའ་གི་འདུག་ལབ་ཡ་དེ་འདིར་དེ། རི་ཚང་མ་ལོ་ད་ལྟའི་གི་དུས་ཚོད་ལ་གངས་རི་གིས་བཀབ་ནས་བསྡད་ཡོད་རེད་ར། ད་ད་རེས་གནམ་གཤིས་ཏོག་ཙམ་ཅིག་ཡག་རུ་འགྲོ་བའི་སྐད་ཆ་རང་ང་ད་འཁྱག་གི་འདུག་ར་དེ། ཨ་ནི་ཡིན་ནའི་དེ། དེ་ད་ཡོང་ག་བྱེད་ད་དེ། མི་དེ་འདྲའི་ཐོན་ནས་བསྡད་འདུག་ཨ། སང་ཡས་ཀྱི་ས་ཆ་ཡག་པོ་ཡོད་རེད། ད་བོད་དྲན་གྱི་འདུག་ལབ་ཡ་སྦྱིན་པ། ཁ་བ་ཅན་ཁ་བ་གི་ཞིང་ཁམས་ལབ་ཡ་དེ་རེད། ད་ད་ལྟ་ང་རང་བསྡད་ས་དེ་མ་རེད་ད་ཡ། ང་རང་བསྡད་ས་ད་དུང་རི་སྒང་ལ་ཡར་འགྲོ་བར་ད་རིང་ལས་ཀ་ཚར་ནས་མར་འཁྱམ་ག་ཡོད་ཡིན་པ། ད་དེ་ཞིག་སྐད་ཆ་འདྲ་བོ་ཅིག་བཤད་མི་འཕྲོ་སོང་། ཨ་ནི་འཁྱམ་ཡས་ལབ་ཡ་དེ་དཔེ་གལ་ཆེན་པོ་རེད། འཁྱམ་ཡས་ལ་འཁྱམ་སྟངས་མ་འདྲ་མ་འདྲ་ཡོད་རེད། ཁ་ཤས་ཡང་ཕྱི་ལོགས་ལ་འཁྱམ། གཞན་པ་ལ་ཁྲུས་བཤད་འདྲ་མ་འདྲ་བྱེད། དེ་ནས་འདྲ་མ་འདྲ་ཚོང་ཁང་ཁྱད་མཚར་དེ་འདྲ་ནང་ལ་འཛུལ་ནས་འདྲ་མ་འདྲ་བྱེད་མཁན་དེ་འདྲ་ཡོད་ར། འདི་ལག་པོ་མ་བཏགས་ཚེ་བརྟན་ཆོས་སྒྲོན་གྱི་འཁྱམ་ཡས་ལབ་ཡ་དེ་རྐང་པ་གཉིས་དེ་འཕྲོད་བསྟེན་དོན་དག་ལ་བེད་སྤྱོད་ཅིག་བཏང་། ཨ་ནི་དེ་ཁོར་ཡུག་ཡག་པོ་དེ་འདྲས་རྒྱུག་ཆུ་ཡོད་ས་རི་ཡོད་ས་དེ་བ་ལ་གོམ་པ་མང་པོ་བརྒྱབ་ནས་འགྲོ་དགོས་ར། ནི་ཨེམ་ཆི་ལབ་ཡ་དེ་མི་ཚེ་ནང་ལ་ཐེངས་མ་གཅིག་མ་གོ་བའི་གི་དུས་ཚོད་ཅིག་ཆགས་དགོས་རེད་ར། གོམ་པ་ཡག་སེ་རྒྱབ་དགོས་ཀྱི་རེད། ཡིན་ན་ཡང་ར་ང་རང་ག་བ་སླེབས་ཡོད་ན་ཧ་མ་སོང་། སི་ཊི་ཏོག་ཙམ་ཆེན་པོ་ཡོད་ར། གོམ་པ་རྒྱབ་རྒྱབ་བྱས་ནས་ང་རང་ག་བ་ར་ཅིག་སླེབས་ཡོད་ན་ཡིན་ནའི་ག་ཡ་མ་རེད་ད། ད་འགྲིག་འགྲོ་གི་རེད། ཨ་ནི་ད་ག་རེ་ཤོད་དགོས་ད། སྐད་འདྲ་མི་འདྲ་གོ་ད། ད་ཀོ་སུ་ཤིན་འགྲོ་ཤག་ཤག་ར། ད་ག་བ་སླེབས་ཀྱི་ཡོད་མེད་ད། ད་གཅིག་ལ་སླེབས་ནི་སླེབས་འགྲོ་གི་རེད་ད། གོམ་པ་རྒྱག་དགོས་ཐུག་ན་ད་ཀི་ལོ་མི་ཊར་ཡས་ཡོད་མང་པོ་ཡོད་རེད། ད་དེ་ད་མཚན་མཚན་ག་གོམ་པ་བརྒྱབ་ནས་སླེབས་ཀྱི་ཡོད་ན་མེད་ན། སླེབས་ད་སླེབས་ཀྱི་ཡོད་ཀྱི་རེད། ཡིན་ནའི་དེ་ཅིག་ཆར་པ་བརྒྱབ་བྱས་ན་དཔེ་མྱངས་ས་ར་དེ། ཁ་པར་སླེབས་སོང་། འོ་འདི་རེད། ད་རྣམ་པ་ཚོ་གཅིག་གསུང་ཡས་དེ་འདྲ་ཡོད་པས་ལགས། འོ་རྣམ་པ་ཚོ་ཚང་མ་ལོ། གོ་ནས་གོ་མ་ད་ལེ། གོ་མ་ད་ལེ། ར། ཁ་ཆེ་ངེད་ཀྱི་ཁ་འདི་ལྟར་ཤོར་ནི། ད་ལྟ་གུ་ཏྲ་གུ་ཏྲ་ལས་དེ། ཐད་གཏོང་འགོ་བཙུགས་དུས་ཙམ་པ་ལ་ཀེམ་གསུམ་པ་བ་ལོ་ཀོ་པའི་ཀེམ་གསུམ་པ་ལ་ཤ་དེ་མ་རེད། སེམས་པ་ལ་མུན་གོ་ཧ་གོ་གོ་དང་། མུན་གོ་གི་ཀེམ་བརྒྱད་པ་རེད། ཀེམ་བརྒྱད་པ། དར་ནག་ཚང་གི་དེ་རེད་ལབ་ཀྱི་འདུག་ཨ། གྲོང་སྡེ། ཅོ་པན་ཚོ་རྐུབ་བལྡག་མཁན། རྐུབ་བལྡག་ས་དང་རྐུབ་བལྡག་མཁན་དེ་ཚོ་འདྲ་ཞིག་ཏུ་གཏོང་པ། མགོ་ན་ཡ་རེ་ཇོ་རིན་པོ། ཨ་ནི་ཕྱི་ཡ་ལ་འདི་ཡོད་རེད་དེ། གནམ་གཤིས་ཡག་པོ་ཡིན་དུས་ཙམ་པ་ལ་ཨ་ནི་ཀོ་ཧྥི་ཤོབ་དེ་འདྲ་ཡིན་ན། ཕྱི་ལོགས་ལ་དེ་འདྲ་མི་དེ་ཚོ་འདུག་བྱས་ནས་ཀོ་ཧྥི་བཏུང་ནས་དེ་དགའ་བོ་འགྲོ་བྱེད། ད་ང་འདྲ་བོ་ཅིག་ཡིན་ན་ཀོ་ཧྥི་ལ་ཞེ་དྲག་ཞེ་དྲག་མ་དགའ་མཁན་ཆགས་ཤག་རྒྱ་གར་ལ་ད་ཀོ་ཧྥི་ཤོབ་དཔེ་ཡག་པོ་ཡོད། ད་ལོ་ཡར་ཡར་སླེབས་དུས་ཙམ་པ་ལ་ཀོ་ཧྥི་དེ་གི་གཟུགས་པོ་ལ་གནོད་ཀྱི་ཡོད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་སྔོན་མ་ད་ཀོ་ཧྥི་ཞེ་པོ་བཏུང་གི་ཡོད་མེད་ན་མེད་ཐབས་ཡིན་པ། ད་ད་ལྟ་ཀོ་ཧྥི་གི་ཞེ་དྲག་ཞེ་དྲག་ཕན་གྱི་མེད་བ། ཡིན་ནའི་ལས་ཀ་ལ་མཚམས་མཚམས་གཉིད་ཤོར་ཤོར་བྱེད་ཡ་ད་དཀའ་ལས་ཁག་དེ་འདྲ་བྱེད་དུས་ཀོ་ཧྥི་གར་པོ་ཅིག་བཏུང་ར་དེ་ཕན་ཕན་ཐག་ཆོད་ཕན་གྱི་འདུག་ར། ཡིན་ནའི་ཆུ་ཚོད་2་རྗེས་ལ་ཡང་ད་རང་འཇགས་ཆགས་ཚར་ད། ལགས་སོ་ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ང་མཚམས་བཞག་གི་ཡིན་ད། ང་རང་གི་རེལ་ཝེ་སི་ཊེ་ཤན་དེ་སྒོ་ནས་སྐོར་ར་རྒྱག་འཚོལ་ག་འགྲོ་གི་རེད། ཡང་མིན་ན་བཱས་ཅིག་འཚོལ་ག་འགྲོ་གི་རེད་ར། ནམ་རྒྱུན་ང་མཚན་དེ་འདྲས་ལ་ཡོང་གི་མེད། ཡིན་པ་ཡིན་ན་ཡང་། ད་དེ་རིང་ང་ལྷོད་ལྷོད་བྱས་ནས་རི་ལེགས་ཆགས་ཡོང་ཡིན་པ། ཨ་ནི་འོ་ཕ་གིར་གཅིག་བསྟན་ཡིན་ད། ཕ་གིར་གྱི་གཅིག་འདུག་ཨ། ཕ་གིར། Since 1852ལ་ཕ་གིར་གྱི་ཁང་པ་ཞིག་འདུག་ཨ། འདི་1825། འདི་ལ་དུས་ག་ལ་འགོར་ད། ཁང་པ་འདི་བརྒྱབ་ནི་ལོ་200འགྲོ་གི་འདུག་ལོ་200། ཁང་པ་རྙིང་པ་རྙིང་རྐྱང་། ཧང་སང་ཡག་པོ་ར། འོ་འདི་ཡི་ད་དེ་ལས་ལྷག་པ་ང་ད་ལྟའི་གི་དུས་ཚོད་ལ་ཞེ་དྲག་ཞུ་དགོས་ཡ་མེད་ར། ད་སྐྱག་ཕྲུག་དེ་ལ་སྐོར་ལ་ཐོག་ལ་གཞན་པ་ཡིན་འདྲ་ཞུ་ཡ་ཡོད། ཡིན་ན་ཡང་ད་ང་དེ་ལ་ཅིག་དོ་སྣང་ཏོག་ཙམ་ཉུང་བྱས། དེ་རིང་དྲ་ཡ་ཚེ་རིང་གི་ཐོག་ནས་ཨ་ནི་སྐད་ཆ་དེ་ཚོ་བཤད་དགོས་ཡ་ཚང་མ་བཤད་སོང་ཨ། བྱས་ཙང་ང་ཏོག་ཙམ་ཕའོ་སི་ཞིག་གི་ལ་ཕྱིན་པ། བྷི་རེག་ཆུང་ཆུང་ཅིག་ལེན། དེའི་སྐོར་ལ་སྤྲད་མིན་མཚམས་བཞག་ཡ་མེད་ད་ཡ། ག་ཅི་ལབ་པ་དེ་ནང་ལོགས་ལ་ཅིག་ཁྱི་མོ་དེ་འདྲའི་ཁ་ཤས་ཤིག་འདུག་ཨ། ཁྱི་མོ་གཉིས་ཅིག་འདུག་ཨ། ཨ་ནི་དེ་ཚོ་ངོ་ཚ་ཡ་ར། ཨ་ནི་འོ་འདི་ལབ་ཡིན་ད་ལྟ། གུ་ཏྲ་གུ་ཏྲ་ལབ་ཡ་དེ་པུ་ལིས་སྐད་བཏང་ཡ་གི་རྒྱུ་མཚན་དངོས་གནས་དེ་ང་རང་གི་བསམ་བློ་བཏང་ནས་ང་རང་གི་ཐོག་ནས་རྒྱུ་མཚན་དེ་ཧ་གོ་སོང་། རྒྱུ་མཚན་ག་རེ་ཟེར་ན་རོ་ཨ། ཁྱོད་ཀྱིས་ཁོ་ར་ལག་པ་བསྟན་མ་ཚུགས། ཨ་ནི་ལག་བུད་མེད་ཅིག་ལ་ཐབས་སྐྱོ་བོ་བྱས་ནས་བུད་མེད་ཅིག་ལ་ལག་པ་བཀྱག་རོ་ཨ། འདི་གི་ཁོ་རང་གི་ནོར་འཁྲུལ་ཡིན་པ་ཧ་གོ་གོ་ར། ཨ་ནི་རྐུ་མ་དང་ཇག་པ་དེ་ཚོ་བྱེད་སྟངས་འདི་རེད། སོ་སོའི་གི་ནོར་འཁྲུལ་ཤུགས་ཆེན་པོ་ཡིན་པ་ཧ་གོ་དུས་ཡར་ལ་སྤྲད་ས་དང་དེ་ཚོ་སུ་རེད་དོ་བྱས་ནས་ལམ་སང་ཁོ་ར་འཚོལ་ཡ་བྱོས་ར། འདི་གི་ཐོག་ནས་དྲ་ཡ་ཚེ་རིང་ལ་ཕ། མགོ་ཁ་ལ་ཅིག་རས་ནག་པོ་ཅིག་གཡོག་བཞག་པའི་སྐད་ཆ་འདྲ་བོ་ཅིག་རེད་ཤག་ནས་ཁྱོད་ཀྱིས་ག་རེ་ཧ་གོ་མི་འདུག་ཟེར་ན་ར། དེ་བདེན་པ་ལ་ག་དུས་ཡིན་ནའི་རྒྱལ་ཁ་ཐོབ་ཀྱི་རེད་ཟེར། ད་མཚམས་མཚམས་ཡང་ཅིག་གདོན་འདྲེ་དེ་ཚོ། ནག་པོ་དེ་ཚོ་སྡུག་དྲགས་ན་ཡང་ཅིག་དུས་ཚོད་དེ་ཅིག་འགོར་སྲིད་ཀྱི་རེད། མ་གཞི་མཐའ་མ་ཐོབ་པའི་དེའི་བདེན་པ་རང་ཐོབ་ཀྱི་རེད། འོང་དེ་ཞུ་འདོད་བྱུང་སོང་། ད་ང་རང་ག་བ་འགྲོ་གི་ཡོད་མེད་ཧ་གོ་མེད། ཡིན་ན་ཡང་ཚེ་བརྟན་ཆོས་སྒྲོན་ལ་ཁྱད་པར་ཡོད་མ་རེད། ད་འཛམ་བུ་གླིང་མགོ་སྐོར་རང་ཡང་ཅིག་སླེབས་ནི་སླེབས་འགྲོ་གི་རེད་ར། ཨོ་ཁེ། ད་ང་རང་གི་འགྲོ་ས་དེ་ཚོ་དེ་ཞིག་ད་གིན་ཡོང་དུས་ཙམ་པ་ནག་ཁུང་རེད་མི་འདུག་ད་ད་ལྟ་ནག་ཁུང་ཆགས་ཚར་འདུག་ཨ། ཨིན་སི་བྷྲུག་སི་ཊི་རེད་ད། ཨིན་སི་བྷྲུག་ཨིན་སི་བྷྲུག་ད་ལྟ་ང་བསྡད་ས་གི་མངའ་སྡེ་དེ་མིང་ལ་ཏི་རོལ་རེད་བ། ཏི་རོལ་གྱི་ཀེ་པི་ཊལ་སི་ཊི་རེད་དེ། ཏི་རོལ་གྱི་ཀེ་པི་ཊལ་སི་ཊི། ད་ལྟ་ཁྲིས་མཱས་ཀྱི་དུས་ཚོད་དེ་བ་ལ་ད་དཀོན་མཆོག་གསུམ་ཚང་མ་དཀར་པོ་དཀར་རྐྱང་རེད། རི་ཚང་མ་ལ་དཀའ་བ་དཀའ་རྐྱང་། སྔོན་མ་ང་རྐང་སྟེགས་ཀྱི་འཁྱམ་ག་ཡོང་གི་ཡ་དགུན་ཁ་ལ། ཡང་ན་སི་ཊི་ནས་འཁྱམ་ག་ཡོང་གི་ཡ་ཧང་སང་ཡག་པོ་རེད། འོ་འདི་རེད། ཨ་ནི་ཚ་སྟ། ཨོ་ཀེ་དེ། འོ་དེ་ཁ་དྲོ་དུ་ཁོང་ཚོ། ཝའོ། དེ་ལྟོ་རེད་ད་ལྟོ། ཧང་སང་ཡ་ད། དེ་སི་ད། ཝའོ། ཁྱང་ཉེ་འགྲོ་ཆེས། ཡ་ཡ་རྣམ་པ་ཚོ་ཨ་ནི་ང་གཞན་པ་ཞུ་ཡ་མེད། ད་ང་མགྱོགས་སེ་མགྱོགས་སེ་རེལ་སི་ཊེ་ཤན་ལ་རྒྱུག་ན་མ་ཤེས། ཨ་ནི་ད་རིང་ཧོ་ནེ་ཤ་ནལ་ཧོ་ལི་ཌེ་རེད། ད་རིང་ཨི་སི་ཊར་མོན་ཌེ་ལབ་ཀྱི་རེད་བ། ཡེ་ཤུ་དེ་ཚོ་གི་གུང་སེང་ར། ང་ད་ད་རིང་ལས་ཀ་ཁེལ་སོང་ཨ། ང་ནི་ཡེ་ཤུ་གི་མི་མ་རེད། གུང་སེང་ཡོད་ན་མེད་ན་ཁྱད་པར་ཟེར་མ་ར། ནས་ཡེ་ཤུ་དེ་ཚོ་གི་གུང་སེང་ཡིན་དུས། གུང་སེང་སྐབས་སོང་བཱས་དེ་ཚོ་ཡས་དེ་ཞིག་ནམ་རྒྱུན་ལས་ཉུང་ང་འགྲོ་ཅིག་འགྲོ་གི་ཡོད་རེད། དེ་ང་དྲན་པ་བརྗེད་ཤག་ང་མགྱོགས་སེ་མགྱོགས་སེ་འགྲོ་ཡ་ཡིན། ལགས་སོ་རྣམ་པ་ཚོ་ཨ་ནི་མགྱོགས་པོ་མཇལ་ཡོང་ལོ། སྐུ་ཚེ་རིང་། དྲང་བདེན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་རོགས་གནང་། ཨ་ནི་ཞེད་སྣང་བྱས་ནས་མ་བསྡད་རོགས་གནང་ཞུ་ཡ་ཡིན་ར། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།